ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་ཡང་འཛམ་བུ་གླིང་ནང་ལ་གོད་ཆག་ངན་པ་ཟེར་ན་མི་འདུག་ཟིང་འཁྲུག་ངན་པ་ཟེར་ན་མི་འདུག་ཡང་གཅིག་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཆགས། ད་དེ་འདྲ་ཡིན་ན་ཟིང་འཁྲུག་ཡོང་ས་དེ་ད་ཡུ་རོབ་ཀྱི་རྒྱལ་ཁབ་ཧྥ་རན་སི་ལབ་ཡ་ཅིག་ཡོད་རེད་པ། དེའི་ནང་ལོགས་ནས་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཆགས། དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཕྱི་ཟླ་9་པའི་གི་ཚེས་པ་10་ཉིན་མོ་དེ་ལ་ཧྥ་རན་སི་ནང་ལོགས་ལ་ཨ་ནི་ཅིག་ངོ་རྒོལ་ལས་འགུལ་ཧ་ཅང་གི་ཆེན་པོ་ཅིག་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་ད་ངོ་རྒོལ་ལས་འགུལ་དེ་བྱུང་ནས་ཨ་ནི་ངོ་རྒོལ་ལས་འགུལ་བ་དང་ཨ་ནི་གཞུང་གི་དམག་མི་བར་ལ་གདོང་ཐུག་བྱུང་རྒྱུ་དང་། མོ་ཊ་མེ་བརྒྱབ་རྒྱུ་དང་། དེ་ནས་ཡར་མར་ལམ་ཁ་དེ་ཚོ་འགྲོ་རྒྱུ་བཀག་རྒྱུ། ད་དེ་འདྲ་གི་ཛ་དྲག་ཧ་ཅང་ཆེན་པོ་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད་འདུག་ཡིན་པ་ཡིན་ནའི་ད་ལྟ་གནས་ཚུལ་ཐོན་པར་བྱས་པ་ཡིན་ན། མི་བསད་ཡོད་པའི་གི་གནས་ཚུལ་མི་འདུག་སྟེ། མི་མང་པོ་ད་འཛིན་བཟུང་བྱེད་རྒྱུ་དང་རྨས་སྐྱོན་གཏོང་བའི་གི་དེ་འདྲ་གི་གནས་ཚུལ་མང་པོ་ཡོད་བསྡད་པ་ཅིག་ཆགས་བསྡད་པ་རེད་དེ་ཤག་དེ་དེ་འདྲ་ཡིན་ན་ད་ཁྱོན་བསྡོམས་ཡིན་ན་མི་འབུམ་གཉིས་ལྷག་ཙམ་ཅིག་ད་ཕལ་ཆེར་ད་ལྟ་ཧྥ་རན་སི་གི་ཕ་རི་སི་རྒྱལ་ས་གཙོས་པའི་གི་དེ་ནས་ཁོ་རང་ཚོ་གི་ས་ཆ་ནན་ཏེ་སི་ལབ་ཡ་འདྲ་དང་། མོན་ཊི་ཕེ་ལི་ཡ་ཟེར་ཡ་འདྲ་དེ། རེ་ནི་སི་ལབ་ཡ། ད་དེ་འདྲ་གི་མང་པོ་ཡོད་ས་རེད། ད་དེ་ཚོ་ནང་ལོགས་ལ་ཨ་ནི་ཅིག་ངོ་རྒོལ་ལས་འགུལ་སྤེལ་ནས་གྲོང་ཁྱེར་ཁག་ནང་ལ་ཁྱོན་བསྡོམས་མི་འབུམ་གཉིས་ལྷག་ཙམ་ཅིག་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་ལྟ་གནས་ཚུལ་ཐོན་པ་བྱས་པ་ཡིན་ན་མི་300་ལྷག་ཙམ་ཅིག་ཨ་ནི་ཅིག་གཞུང་གི་དམག་མི་གིས་འཛིན་བཟུང་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ནས་གཞུང་གི་ཡིན་ན་ད་ས་ཆ་དེ་ཚོ་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་དམག་མི་ཟེར་གི་རེད་པ། ད་དེ་འདྲ་ཡིན་ན་ཁྲི་བརྒྱད་ལྷག་ཙམ་ཅིག་འགྲེམས་འཇོག་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་ཆ་ནས་ད་ད་ལྟ་ཛ་དྲག་ཧ་ཅང་ཆེན་པོ་གི་ཐོག་ནས་འགྲོ་བཞིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་དེ་ད་རེས་ཀྱི་ལས་འགུལ་འདི་འདྲ་ཡིན་ན་གཙོ་བོ་དེ་ཁོ་རང་ཚོ་གི་ད་ལས་འགུལ་ག་རེ་ཡིན་ན་དེ་ལ་འབོད་སྒྲ་རེ་རེ་ཡོད་རེད་པ། དེ་ཡིན་ཙང་པ་འབོད་སྒྲ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་ད་ཅི་ཟེར་གི་གོ། ག་རེ་ཡིན་ན་ཚང་མ་བཀག་འགོག་བྱེད་ཡ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་འདྲ་ཅིག་ལབ་གི་མེད། ལབ་ན་འགྲིག་གི་མེད་འགྲོ། ང་ཚོ་བོད་སྐད་ནང་ལོགས་དབྱིན་ཇིའི་ནང་ལོགས་ནས་ག་རེ་ལབ་འདུག་ཟེར་ན། Block everything ལབ་ཡ་ད་དེ་འདྲ་ཅིག་རེད་ཤག་ད་ག་རེ་ཡིན་པ་ཡིན་ན་ཚང་མ་ད་བཀག་ཡང་ན་ལས་ཀ་བྱེད་མི་བཅུག་པ་དང་། ཡང་ན་འགྲོ་མི་བཅུག་ཡ་དང་། ད་དེ་འདྲ་གི་གནས་ཚུལ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་བསྡད་པ་ཆགས་འདུག་ད་འོ་ན་འདི་གི་རྒྱབ་ལོགས་ལ་ཨ་ནི་ཅིག་ཅི་ཟེར་གི་རེད་གོ། གནས་ཚུལ་དེ་ག་རེ་རེད། ཡར་ལངས་དེ་འདྲ་བྱེད་དགོས་ཡ་གི་ངོ་རྒོལ་ལས་འགུལ་འདི་འདྲ་སྤེལ་དགོས་ཡ་གི་རྒྱུ་མཚན་ག་རེ་བྱས་ནས་རེད། དེ་གི་རྒྱུ་རྐྱེན་ཅི་རེད་ཟེར་རྒྱུ་རེད་པ། དེ་གི་ཐོག་ནས་བཤད་ཡོང་དུས་ཙམ་པ་དང་པོ་དེ་འདྲ་ཡིན་ན་ད་ཁོ་རང་ཚོ་གི་ད་ལྟ་སྲིད་བློན་ཅིག་འདུག་སྲིད་བློན་དེ་གི་མིང་ལ་ཧྥ་རན་ཁོ་ཡིས་བེ་རོ་ལབ་ཡ་ཅིག་འདུག་ཨ་ནི་ཁོ་རང་ཁ་རྩང་ཡིན་ན་ཁ་ཉིན་མོ་ཡིན་ན་དེ་འདྲ་གི་ད་ལྟ་གི་ཧྥ་རན་སི་གི་གྲོས་ཚོགས་ནང་ལོགས་ལ་འོས་བླུགས་ནས་འོས་དེ་ཁོ་རང་ཚོ་གི་ད་གདེང་ཚོད་འཁེལ་བའི་གི་འོས་ཟེར་ཡ་ཅིག་ཡོད་རེད་པ། Confidence vote ལབ་ཡ་ད་དེ་འདྲ་མ་ཐོབ་ནས་ཨ་ནི་ཁོ་རང་ད་རྩ་དགོངས་ཞུས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བཤད་གི་འདུག་ཡིན་པ་ཡིན་ན་མང་པོ་ཅིག་གིས་ཡིན་ན་ཁོ་རྩ་དགོངས་ཞུས་པ་མ་ཡིན་པ་དེ་ཕུད་རྒྱག་རྒྱུ་གནས་དབྱུང་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་བསྡད་པ་དེ་ཅིག་རྒྱུ་མཚན་བྱས། ད་དེ་མ་དེ་འདྲ་གི་གནས་དབྱུང་གཏོང་ཟེར་ན་མི་འདུག་ཁོ་ད་རྩ་དགོངས་ཞུས་ཟེར་ན་མི་འདུག་ད་དེ་འདྲ་ཅིག་ཆགས་འོང་དུས་ཨ་ནི་དེའི་གི་ཚབ་ལ་ད་ལྟ་ཧྥ་རན་སི་གི་སྲིད་འཛིན་ཡིན་པ་མ་ཁི་རོང་ལབ་ཡ་ཅིག་ཡོད་རེད་པ། ཁོ་རང་གི་བློ་ཐག་ཉེ་བའི་གི་ད་དེ་འདྲ་གི་མི་ཅིག་ཨ་ནི་ཁོ་རང་གི་མིང་ལ་འདི་རེད་ཤག་འདི་སེ་བྷ་སི་ཊན་ལེ་ཝོ་ར་ནུ་ཟེར་ཡ་ཅིག་འདུག་ཨོ་ཁོ་ཡ་བསྐོ་བཞག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ཁོ་འདྲ་ཡིན་ན་ད་ལྟ་ལོ་39་ཡིན་པའི་གི་དེ་འདྲ་གི་གནས་ཚུལ་དང་། ཨ་ནི་ཁོ་རང་ཡིན་ན་ད་ལྟ་ཧྥ་རན་སི་གི་སྲིད་འཛིན་གི་ད་ཧ་ཅང་གི་བློ་ཐག་ཉེ་བའི་གི་མི་ཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་ཡིན་དུས་ཨ་ནི་ཁོ་དེ་གི་ཚབ་ལ་ཡ་བསྐོ་བཞག་བྱས་ནས་ཁ་རྩང་ཕྱི་ཟླ་9་པའི་གི་ཚེས་པ་10་ཉིན་མོ་དེ་ལ་ཁོ་རང་གི་ད་ཅིག་ཅི་ཟེར་གི་རེད། སྲིད་བློན་གསར་པའི་གི་དམ་བཅའ་བཞག་རྒྱུ་དང་དེ་འདྲའི་གི་གནས་ཚུལ་བྱུང་ཡོད་པ་ཅིག་ཆགས་བསྡད་ཤག་ཡིན་པ་ཡིན་ནའི་ཁོ་རང་གི་ལས་ཀ་དེ་འགོ་བཙུགས་མ་ཐུབ་པའི་སྔོན་ལ་ཨ་ནི་ཧྥ་རན་སི་ནང་ལོགས་ལ་ད་ཅི་ཟེར་གི་རེད་གོ། ངོ་རྒོལ་ལས་འགུལ་དེ་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་ཤག་དེ་ཡིན་དུས་ཙམ་པ་ད་ལྟ་ཧྥ་རན་སི་ནང་ལོགས་ལ་ཡིན་ན་ཨ་ནི་ཅིག་ད་རེས་ཀྱི་སྲིད་བློན་དེ་འདྲ་ཡིན་ན་ཐེངས་མ་ལྔ་པ་དེ་རེད་ཤག་ལོ་གཉིས་ནང་ལོགས་ལ་སྲིད་བློན་ཐེངས་མ་ད་ལྟ་དེ་ལྔ་པ་བརྗེ་པོ་བརྒྱབ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་དུས་ཙམ་པ་ད་དེ་ཚོ་གི་ཐོག་ནས་བཤད་པ་ཡིན་ན་མང་པོ་ཅིག་གིས་སྲིད་བློན་དེ་ཚོ་གི་དཀའ་ངལ་མ་ཡིན་པ་གཙོ་བོ་དཀའ་ངལ་དེ་འདྲ་ཡིན་ན་ཧྥ་རན་སི་གི་སྲིད་འཛིན་མ་ཁི་རོང་ཁོ་རང་གིས་འགོ་ཁྲིད་མི་ཐུབ་པ་དང་། ཨ་ནི་ཁོ་རང་གིས་མ་འཇོན་པ་དང་དེ་འདྲ་གི་རྒྱུ་མཚན་གྱི་ཐོག་ནས་ཨ་ནི་ད་ལྟ་ཧྥ་རན་སི་གི་གྲོས་ཚོགས་ཟེར་ན་རེད། ཧྥ་རན་སི་གི་གཞུང་དེ་ད་བརྟན་པོ་མེད་པའི་གི་འདི་འདྲ་གི་ཅི་ཟེར་གི་རེད་གོ། ཅིག་ད་ཉམས་རྒུད་ཟེར་ན་མི་འདུག་རྐྱེན་ཟེར་ན་མི་འདུག་རྐྱེན་ངན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡོང་གི་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད་དེ་ཤག་ད་འོ་ན་འདི་གཉིས་གཅིག་པོ་གི་ཅིག་ད་རེས་ཀྱི་ངོ་རྒོལ་ལས་འགུལ་དེ་ཨེ་རེད་ཟེར་ན་དེ་ཙམ་རེད་མི་འདུག་ཨ་ནི་རྒྱུ་མཚན་གསུམ་པ་དེ་ག་རེ་རེད་འདུག་ཟེར་ན། རྒྱུ་མཚན་གསུམ་པ་དེ་འདྲ་ཡིན་ན་ཨ་ནི་ད་ལྟ་རྒྱལ་ཁབ་གཞུང་གི་ ཆི་ཟེར་དགོས་རེད། འགྲོ་སོང་ཨ་མ་འདྲ་ཅིག་ཡོད་རེད་བ། བ་ཇེཊ་པི་ལན་ལོ་ཡ་འགྲོ་སོང་ཨ་མ་གི་འཆར་གཞི་ཅིག་ཡོད་མ་རེད། དེ་དང་འབྲེལ་བའི་ཐོག་ནས་རེད་དེ་ཤག་དེ་རྒྱུ་མཚན་ག་རེ་ཟེར་དུས་ཙམ་པ་ཁོ་རང་ཚོ་གི་ད་ལྟ་གཞུང་གི་འགྲོ་སོང་གཏོང་རྒྱུ་དེ་གི་ཐོག་ནས་མར་མེད་པ་བཟོ་རྒྱུ་དེ་འདྲ་ཡིན་ན། ད་ལྟ་ཨ་མི་རི་ཀ་སྒོར་མོ་ཐོག་ནས་བཤད་པ་ཡིན་ན་སྒོར་མོ་ཐེར་འབུམ་38་རྦད་དེ་མེད་པ་བཟོས་ནས་བརྒྱ་ཆ་ནས་བཤད་ན་ཁོ་རང་ཚོ་གི་GDP་ལོ་ཡ་འདི་གི་ཐོག་ནས་བཤད་པ་ཡིན་ན་བརྒྱ་ཆ་114་ཟེར་གྱི་ཡོད་པ་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་ད་ལྟ་རྩིས་བཟང་ཅིག་ཡོད་ས་རེད་བ། དེ་ཙམ་པ་ད་དེ་ལོ་དུས་ཙམ་པ་ཧ་ལས་པ་གི་བརྒྱ་ཆ་ཆེན་པོ་དང་ཕོན་ཆེན་པོ་དེ་འདྲ་ཅིག་ད་ལྟ་ཧྥ་རན་སི་གི་ཆི་ཟེར་གི་རེད་གོ་མ་རྩ་གི་འཆར་གཞི་དེའི་ནང་ལོགས་ནས་མར་མེད་པ་བཟོས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བཤད་དེ་བཞག་ད་ཁོ་རང་ཚོ་གི་འགྲོ་སོང་གཏོང་ཡ་དང་དེ་འདྲ་མར་མེད་པ་བཟོས་ཟེར་གི་རེད་བ། དེ་རྒྱུ་མཚན་གཙོ་བོ་གཉིས་ལ་ཐུག་དེ་བཞག་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ་ཁོ་རང་ཚོ་གི་བསྲི་ཚགས་བྱེད་རྒྱུ་ཟེར་ལས་བསྲི་ཚགས། ད་རྒྱལ་ཁབ་འགྲོ་སོང་གཏོང་རྒྱུ་དེ་ཚོ་ཕར་བསྲི་ཚགས་བྱས་དེ་འདྲ་གི་གནས་ཚུལ་ཅིག་བཤད་བསྡད་ཤག Austerity measure་ལབ་འདུག་ད་དེ་མ་ཡིན་པ་གཞན་པ་དེ་ཅིག་ཅི་བཤད་ཡོང་ཟེར་ན་ཁོ་རང་ཚོ་གི་བུ་ལོན་མང་པོ་ཅིག་ཡོད་པ་བཤད་གི་འདུག་བ། དེ་ཡིན་ཙམ་པ་ད་རྒྱལ་ཁབ་ཀྱི་བུ་ལོན་དེ་ཚོ་ཨ་ནི་ཅིག་མར་ཉུང་རུ་གཏོང་རྒྱུ་དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་ད་རེས་ཁོ་རང་ཚོ་གི་ད་ཅི་ཟེར་མ་རྩ་ཟེར་ན་རེད། ཡང་ན་འགྲོ་སོང་ཨ་མ་དེ་མེད་པ་མར་ཉུང་རུ་གཏོང་རྒྱུ་གི་མེད་པ་བཟོ་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་བསྡད་པ་དེ་ཅིག་རེད་ཟེར། ད་དེ་མ་ཡིན་པ་གི་གནས་ཚུལ་གཞན་པ་དེ་ག་རེ་རེད་ཟེར་དུས་ཙམ་པ་ཨ་ནི་གཞན་པ་དེ་འདྲ་ཡིན་ན་ད་ཆི་ཟེར་གི་རེད་གོ་ཧྥ་རན་སི་ནང་ལོགས་ལ་ལས་ཀ་དང་ད་ག་འདྲ་ཡིན་ན་གནད་དོན་ག་རེ་ཡིན་ན་མང་པོ་ཅིག་ཨ་ནི་ཆི་ཟེར་གི་རེད་གོ་འདྲ་མཉམ་མེད་ཚུལ་དང་ད་དེ་འདྲ་གི་གནད་དོན་མང་པོ་ཅིག་ཡོད་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་ཨ་ནི་འདྲ་མཉམ་དང་དེ་འདྲ་གི་ཐོག་ལ་ཨ་ནི་ཅིག་གཙོ་བོ་ངོ་རྒོལ་བྱས་ནས་ད་བར་ཆད་པ་གི་ཡིན་ན་ཨ་ནི་ཅིག་གཙོ་བོ་དེ་ད་ལྟ་ཧྥ་རན་སི་གི་སྲིད་འཛིན་མཱ་ཁི་རོན་ཁོ་རང་གི་མི་འཇོན་པ་དེ་འདྲ་ཡིན་དུས་ཨ་ནི་ཁ་ཤས་ཀྱི་ལོ་ན་ཁོ་རང་མར་གོ་གནས་ནས་བབས་དགོས་རྒྱུ་ཟེར་ཡ་དང་ད་དེ་འདྲ་ལས་འགུལ་ཆི་ཟེར་གི་རེད་གོ་སྤེལ་ནས་ཨ་ནི་ཆི་ཟེར་གི་རེད་གོ་གཙོ་བོ་དེ་འདྲ་ཡིན་ན་ད་ལྟ་སྲིད་གཞུང་གི་བྱེད་ལུགས་བྱེད་སྟངས་འདི་ཚོ་ཁོ་རང་ཚོ་གི་རྩ་བ་ཉིད་ནས་ཁས་ལེན་ཐུབ་མེད་པ། ཨ་ནི་འདི་ཚོ་ཡིན་ན་བྱེད་ལུགས་བྱེད་སྟངས་ད་ལྟ་གི་སྲིད་བློན་བསྐོ་གཞག་བྱེད་རྒྱུ་དེ་ཚོ་ཡིན་ན་རྦད་དེ་ཁོ་རང་དམངས་གཙོ་གི་བརྒྱུད་རིམ་གྱིས་ནི་མ་ཡིན་པ་རྦད་དེ་རང་ལངས་ཆང་ལངས་ཀྱི་ཐོག་ནས་བསྐོ་རྒྱུ་ཟེར་གི་རེད་བ། ད་དེ་འདྲ་གི་གནས་སྟངས་མང་པོ་ཅིག་བྱུང་བའི་རྐྱེན་ད་དེ་འདྲ་གི་རྒྱུ་མཚན་གཙོ་བོ་ལ་བརྟེན་ནས་ཧྥ་རན་སི་ནང་ལོགས་ལ་ད་ངོ་རྒོལ་ཆེན་པོ་བྱུང་ནས་ཨ་ནི་ཅིག་ཆི་ཟེར་གི་རེད་གོ་ད་མེ་སྲེག་རྒྱག་རྒྱུ་དང་མི་དམག་མི་དང་ད་ངོ་རྒོལ་ལས་འགུལ་བ་གཉིས་གདོང་ཐུག་བྱུང་ནས་མི་མང་པོ་རྨས་སྐྱོན་གཏོང་རྒྱུ་ད་ལྟ་བསད་ཡོད་པའི་གནས་ཚུལ་མི་འདུག་མི་མང་པོ་གཟིམ་རྒྱུ་ངས་གོང་དུ་ཞུས་པ་ནང་བཞིན་གྱི་ད་དེ་འདྲ་གི་ཐོག་ནས་ཛ་དྲག་ཧ་ཅང་ཆེན་པོ་ཅིག་ཡང་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་འདུག་དེ་ཙམ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཀྱི་གནས་ཚུལ་སོགས་ལ་ང་ཚོ་ཡང་ད་ལྟ་ཡར་ལོག་ཤེས་ཡོན་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།